དྲ་གྲོགས་ལྷན་རྒྱས་ཁམས་བཟང་། བོད་སྐད་ཀྱི་ལམ་ནས་ཨིན་ཇི་སྦྱོང་ཐབས་ཞེས་པའི་ལེ་ཚན་30་པ་འདི་ནང་ལ་ཡ་དེ་རིང་ལྷན་རྒྱས་ལ་ཡ་ངས་ནང་ཆོས་དང་འབྲེལ་བའི་ཐ་སྙད་འདུག་སེ་མར་ངོ་སྤྲོད་ཞུ་ཡ་ཡིན། དེ་རིང་ངས་རྣམ་པ་ཚོ་ལ་ཡ་འདུག་སེ་ད་ནང་ཆོས་ཀྱི་ཐ་སྙད་ངོ་སྤྲོད་ཞུ་ཡ་དེ་གཙོ་བོ་བདེན་པ་བཞིའི་སྐོར་ལ་ཡ་འདུག་སེ་ཡིན། བདེན་པ་བཞི་དེ་ལ་ཡ་ཨ་ནི་ཨིན་སྐད་ནས་ག་འདྲས་ཞུ་གི་ཡོད་མེད་དེ་མར་ཞུ་ཡ་དང་། ཨ་ནི་དཔེར་བརྗོད་དང་བཅས་པ་འདུག་སེ་མར་ཞུ་ཡ་ཡིན། བདེན་པ་བཞི་ལ་ཡ་ཨིན་སྐད་ཐོག་ནས་The Four Noble Truths ཟེར་བ་རེད། The Four Noble Truth། The Four ཟེར་དུས་ཙམ་པ་ལ་ཡ་བཞི་བྱས། Noble Truth ཟེར་དུས་ཙམ་པ་ལ་ཡ་བདེན་པ་ཟེར་གི་རེད། དོན་དུ་བདེན་པ་བཞི་ལ་ཡ་ཨིན་སྐད་ཐོག་ནས་The Four Noble Truths ཟེར་བ་རེད། གཤམ་ལ་བདེན་པ་བཞི་དེ་རེ་རེ་བྱས་འདུག་སེ་ངོ་སྤྲོད་ཞུ་ཡ་ཡིན། སྡུག་བསྔལ་བདེན་པ་ལ་ཡ་ཨིན་སྐད་ཐོག་ནས་The Truth of Suffering ཟེར་གི་རེད། The Truth of Suffering། The Truth ཟེར་དུས་ཙམ་པ་ལ་ཡ་བདེན་པ་བྱས། Suffering ཟེར་དུས་ཙམ་པ་ལ་ཡ་སྡུག་བསྔལ་ཟེར་གི་རེད། དོན་དུ་སྡུག་བསྔལ་བདེན་པ་ལ་ཡ་ཨིན་སྐད་ཐོག་ནས་The Truth of Suffering ཟེར་གི་རེད། སྡུག་བསྔལ་བདེན་པ་གི་གཞུག་ལ་ཡ་ཀུན་འབྱུང་བདེན་པ་གཉིས་པ་དེ། ཨ་ནི་ཀུན་འབྱུང་བདེན་པ་ལ་ཡ་ཨིན་སྐད་ཐོག་ནས་The Truth of Origin ཟེར་གི་རེད། The Truth of Origin། The Truth ཟེར་དུས་ཙམ་པ་ལ་ཡ་བདེན་པ་བྱས། Of Origin ཟེར་དུས་ཙམ་པ་ལ་ཡ། Origin ཟེར་དུས་ཙམ་པ་ལ་ཡ་ཀུན་འབྱུང་ཟེར་གི་རེད། དོན་དུ་ཀུན་འབྱུང་བདེན་པ་ལ་ཡ་The Truth of Origin ཟེར་གི་རེད། ཨ་ནི་གསུམ་པ་དེ་ལ་ཡ་འགོག་པའི་བདེན་པ། འགོག་པའི་བདེན་པ་ལ་ཡ་ཨིན་སྐད་ཐོག་ནས་The Truth of Cessation ཟེར་གི་རེད། The Truth of Cessation། The Truth ཟེར་དུས་ཙམ་པ་ལ་ཡ་བདེན་པ། Of Cessation ཟེར་དུས་ཙམ་པ་ལ་ཡ་འགོག་པ་ཟེར་གི་རེད། འགོག་པའི་བདེན་པ་ལ་ཡ་དོན་དུ་ཨིན་སྐད་ཐོག་ནས་The Truth of Cessation ཟེར་གི་རེད། འདུག་སེ་ད་གསུམ་པ་འདུག་སེ་བྱས། ཨ་ནི་ལམ་བདེན་ལ་ཡ་The Truth of Path ཟེར་གི་རེད། The Truth of Path། ལམ་ཟེར་དུས་ཙམ་པ་ལ་སྐབས་དེ་ལ་ཡ་Path བྱས། བདེན་པ་ཟེར་དུས་ཙམ་པ་ལ་ཡ་འདུག་སེ་The Truth ཟེར་གི་རེད། དོན་དུ་ལམ་གྱི་བདེན་པ་ལ་ཡ་ཨིན་སྐད་ཐོག་ནས་The Truth of Path ཟེར་གི་རེད། དེ་ཡིན་ན་འདུག་སེ་ངས་བདེན་པ་བཞི་དེ་རེ་རེ་བྱས་བྱས་ཨིན་སྐད་ཐོག་ནས་ག་འདྲས་ཞུ་དགོས་ཡོད་མེད་དེ་ངོ་སྤྲོད་ཞུས་ཟིན་པ་ཡིན། གཤམ་ལ་ངས་རྣམ་པ་ཚོ་ལ་ཡ་ག་འདྲས་ཚིག་གྲུབ་བཟོ་དགོས་ཡོད་མེད་དེ་བྱས། དང་པོ་དེ་ལ་ཡ་སྡུག་བསྔལ་བདེན་པ་ལ་ཡ་དཔེ་མཚོན་འདུག་སེ་ཡིན། Momentary happiness is truth of sufferings. Momentary happiness is truth of suffering ཟེར་དུས་ཙམ་པ་ལ་ཡ་གནས་སྐབས་ཀྱི་བདེ་བ་ནི་སྡུག་བསྔལ་བདེན་པ་རེད་ཟེར་གི་རེད། Momentary ཟེར་དུས་ཙམ་པ་ལ་གནས་སྐབས་བྱས། Happiness ཟེར་དུས་ཙམ་པ་ལ་བདེ་བ། Is ཟེར་དུས་ཙམ་པ་ལ་རེད་ཟེར་གི་རེད། Truth of suffering ཟེར་དུས་ཙམ་པ་ལ་ཡ་སྡུག་བསྔལ་བདེན་པ། དོན་དུ་Momentary happiness is truth of suffering ཟེར་དུས་ཙམ་པ་ལ་ཡ་གནས་སྐབས་ཀྱི་བདེ་བ་ནི་སྡུག་བསྔལ་བདེན་པ་རེད་ཟེར་གི་རེད། འདི་ངས་འདུག་སེ་ད་The Truth of Suffering ཞེས་བྱས་འདུག་སེ་འདི་གི་དཔེ་མཚོན་ཡིན། ཀུན་འབྱུང་བདེན་པ་གི་དཔེ་མཚོན། Attachment is the truth of origin. Attachment is the truth of origin ཟེར་དུས་ཙམ་པ་ལ་ཡ་འདོད་ཆགས་ནི་ཀུན་འབྱུང་བདེན་པ་རེད་ཟེར་གི་རེད། Attachment ཟེར་དུས་ཙམ་པ་ལ་ཡ་འདུག་སེ་འདོད་ཆགས་བྱས། Is ཟེར་དུས་ཙམ་པ་ལ་ཡ་རེད་བྱས། The truth of origin ཟེར་དུས་ཙམ་པ་ལ་ཡ་ཀུན་འབྱུང་བདེན་པ་ཟེར་གི་རེད། དོན་དུ་Attachment is the truth of origin ཟེར་དུས་ཙམ་པ་ལ་ཡ་འདོད་ཆགས་ནི་ཀུན་འབྱུང་བདེན་པ་རེད་ཟེར་གི་རེད། ཨ་ནི་འགོག་པའི་བདེན་པ་གི་དཔེ་མཚོན། If you need ultimate happiness, try to attain the truth of cessation. If you need ultimate happiness, try to attain the truth of cessation ཟེར་དུས་ཙམ་པ་ལ་ཡ། གལ་ཏེ་ཁྱེད་ལ་ཡ་མཐར་ཐུག་གི་བདེ་བ་དགོས་ན་འགོག་བདེན་ཐོབ་པར་འབད་བརྩོན་བྱོས་ཟེར་གི་རེད། If you need ཟེར་དུས་ཙམ་པ་ལ་ཡ་གལ་ཏེ་ཁྱེད་རང་ལ་ཡ་དགོས་ན། Ultimate ཟེར་དུས་ཙམ་པ་ལ་ཡ་མཐར་ཐུག་ཟེར་གི་ར། Happiness ཟེར་དུས་ཙམ་པ་ལ་ཡ་བདེ་བ། Try to attain ཟེར་དུས་ཙམ་པ་ལ་ཡ་འདུག་སེ་ད་དེའི་ཐོབ་ཡ་ལ་ཡ་འདུག་སེ་འབད་བརྩོན་བྱས་པ་དེ་ལ་ཡ་try to attain. The truth of cessation ཟེར་དུས་ཙམ་པ་ལ་ཡ་འདུག་སེ་འགོག་བདེན། འགོག་པའི་བདེན་པ་ལ་ཡ་ཟེར་གི་རེད། དོན་དུ་གལ་སྲིད་ཁྱེད་རང་ལ་ཡ་མཐར་ཐུག་གི་བདེ་བ་འདུག་སེ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་འགོག་པའི་བདེན་པ་འདུག་སེ་ཐོབ་ཡ་ལ་ཡ་འབད་བརྩོན་བྱེད་དགོས་རེད་འམ་འབད་བརྩོན་གནང་དགོས་རེད་ཟེར་གི་རེད། དེ་ཡ་ནི་འགོག་བདེན་གྱི་དཔེ་མཚོན་འདུག་སེ་ཡིན། ལམ་གྱི་བདེན་པ་གི་དཔེ་མཚོན། Path of seeing is truth of path. Path of seeing is truth of path ཟེར་དུས་ཙམ་པ་ལ་ཡ་མཐོང་ལམ་ནི་ལམ་གྱི་བདེན་པ་རེད་ཟེར་གི་རེད། Path of seeing ཟེར་དུས་ཙམ་པ་ལ་ཡ་མཐོང་ལམ་བྱས། Is ཟེར་དུས་ཙམ་པ་ལ་ཡ་རེད་ཟེར་གི་རེད། Truth of The path ཟེར་དུས་ཙམ་པ་ལ་ཡ་འདུག་ས། ལམ་གྱི་བདེན་པ་ཟེར་གི་རེད། དེ་དུས་ཙམ་པ་ལ་ཡ་མཐོང་ལམ་དེ་ལམ་གྱི་བདེན་པ་རེད་ཟེར་གི་རེད། ལགས་སེ། དེ་དུས་ཙམ་པ་དེ་རིང་ངས་རྣམ་པ་ཚོ་ལ་ཡ་བདེན་པ་བཞི་རེ་རེ་བྱས་ངོ་སྤྲོད་བྱས་དང་། ད་ནང་བཞིན་གྱི་འདི་ལ་ཡ་ངས་སོ་སོའི་ངོས་ནས་ད་དཔེ་མཚོན་འདུག་ད་ཚིག་གྲུབ་འདུག་ད་གོ་བདེ་བོ་དེ་འདྲས་འདུག་བཞག་ཡིན། ཨ་ནི་རྣམ་པ་ཚོ་གིས་འདུག་གསན་གཟིགས་གནང་བ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་རྗེས་མ་ནས་ཡང་བསྐྱར་འདུག་ནང་ཆོས་དང་འབྲེལ་བའི་ཐ་སྙད་གཞན་པ་སྐོར་ལ་ཡ་འདུག་མཁྱེན་འདོད་ཡོད་པ་ཡིན་ན། ཨ་ནི་ང་ལ་ཡ་འདུག་མཆན་འདུག་རྒྱབ་རོགས་གནང་ཟེར་ཞུ་ཡ་ཡིན། ལགས་སེ། ཐུགས་རྗེ་ཆེ།